ལྟུང་བྱེད་བཤད་པའི་སྐབས་ལ། རྩྭ་ཉག་མ་ཕར་པོ་གཅིག་གིས་མི་ལ་རྡེབ་པ་ཡིན་ན། རྡེབ་པའི་ལྟུང་བ་ཡོང་གི་རེད་ཡོང་གི་མ་རེད་ཟེར་ནས། དེ་བྱས་པའི་སྐབས་ལ་ག་རེ་བཤད་ཟེར་ན། རྩྭ་ཉག་གཅིག་གིས་སྡིག་པ་མི་འགྲུབ་ཀྱང་། སྤྱིར་ན་སྡིག་པ་ནུས་པའི་རིགས་ཅན་ཕྱིར། རྒྱུ་མཚན་དུ་དྲངས་པ་རེད་བ། རྩྭ་འཇག་མ་གཅིག་གིས་རྡེབ་པ་དེ་གིས་རྡེབ་པའི་བྱ་བ། གཞན་ལ་ཡང་ན་ཚ་བཏང་ཡ་དང་རྐང་ལྕགས་ལག་ལྕགས་བཟོ་ཡ་གི་བྱ་བ་འགྲུབ་གི་མ་རེད་དེ། ཡིན་ན་ཡང་རྡེབ་པའི་བྱ་བ་ཁོ་རང་སྤྱི་བཏང་གི་ཆ་ནས་ནུས་པའི་རིགས་སུ་གཏོགས་པ་ཡིན་ཙང་། ཨ་ནི། དེ་ཡང་བཀག་པ་རེད་ཟེར་ནས། གལ་སྲིད་དེ་འདྲས་བྱས་པ་ཡིན་ན། ལྟུང་བ་དངོས་གཞི་མ་བྱུང་བ་ཡིན་ནའི། འགྱུར་ལྟུང་ལ་སོགས་པ་དེ་འདྲས་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོས་རང་བཞིན་གྱི་ཁ་ན་མ་ཐོ་བ་ལས་གཞན་པའི་རབ་བྱུང་ཚོའི་ཚུལ་ཁྲིམས་ཀྱི་ནང་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། སངས་རྒྱས་ཀྱི་བཅས་པའི་དབང་གིས་བྱས་ན་མི་འགྲིག་ཡ་ཅིག། བཅས་པའི་ཁ་ན་མ་ཐོ་བ་བཅས་ཏེ་རང་བཞིན་གྱི་ཆ་ནས་སྡིག་པའམ་མི་དགེ་བ་ཆགས་ཀྱི་ཡོད་མ་རེད་དེ། དེས་སྐྱེ་བོ་གཞན་གྱི་ཡིད་མི་མགུ་བའམ་ཡིད་མི་དགའ་བར་བྱེད་པའི་རྒྱུ་མཚན་གྱི་ཆ་ནས་བཅས་པ་མཛད་དགོས་ཡ་ཤ་སྟག་རེད། གླེང་གཞི་མང་ཆེ་བ་ཅིག་ནང་གཞན་གྱི་འཕྱ་བ་དང་གཞན་གྱི་ཁ་ཟེར་བར་བརྟེན་ནས་བཅས་པ་མཛད་པ་རེད། ད་ག་ནང་བཞིན་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོངས་སུ་རྫོགས་པ་ཅིག་ཡོད་པ་ཡིན་ནའི། དེའི་ཐོག་ལ་ད་དུང་སྣོན་པ་རྒྱག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཡུལ་སྲོལ་དང་མཐུན་པའི་ལུས་ངག་གི་ཀུན་སྤྱོད་ཚུལ་དང་མཐུན་པ། ལུས་ངག་ཀུན་སྤྱོད་མཚན་ལྡན་བྱེད་ཡ་ཅིག། རྒྱལ་ཁབ་ཁ་ཤས་ཀྱི་ནང་ཕར་ཚུར་ཐུག་པའི་སྐབས་ལ། Good morning ཟེར་ལབ་དགོས་ཡོད་པ་ཡིན་ན། ཨ་ནི་དེ་མ་ལབ་པ་ཡིན་ན་སྡིག་པ་གང་ཡང་ཡོང་གི་ཡོད་མ་རེད། མ་རབས་མི་གང་ཡང་ཆགས་འགྲོ་གི་ཡོད་མ་རེད། བཟང་སྤྱོད་དེ་གང་ཡང་འགལ་གི་ཡོད་མ་རེད་དེ། དེ་མ་ལབ་པ་ཡིན་ན་མི་ཕར་ནང་ངོས་དེ་ཁྱད་མཚར་མི་དེ་ཀྲོག་ཀྲོག་ཞེ་པོ་ཞིག་ཏུ་ང་ལ་འདྲི་མི་ཡང་གཏོང་གི་མི་འདུག་བསམ་དྲན་གྱི་རེད་པ། བྱས་ཙང་དེ་འདྲས་ཀྱི་གནས་ཚུལ་ལས་ལྡོག་པའི་ཆེད་དུ་ཨ་ནི་ཡུལ་དུས་དང་མཐུན་པའི་རྒྱ་གར་ཡིན་ན་ན་མ་སི་ཀར་ཞུ་དགོས་ཡ་དང་། ནུབ་ཕྱོགས་པ་ཡིན་ན་Good morning ཞུ་དགོས་ཡ་དང་། ད་བོད་པ་ཚོ་ལ་ཡ་སྔས་མ་ཡིན་ན་བཀྲ་ཤིས་བདེ་ལེགས་དེ་དུས་ཚོད་ངེས་ཅན་ཅིག་ལ་མ་གཏོགས་ལབ་གི་མ་རེད། ད་ད་རེས་སང་ཉིན་ཐུག་ཚད་ལ་བཀྲ་ཤིས་བདེ་ལེགས་ལབ་གི་ཡོད་རེད་པ། ད་བཀྲ་ཤིས་བདེ་ལེགས་འབེལ་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་འབེལ་པོ་ཆགས་ཚར་དུས་སྐབས་ལ་ད་དེ་ལབ་དགོས་ཅིག་རེད་པ། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཐལ་མོ་སྦྱར་ཡ་དང་གུས་ཞབས་བྱེད་ཡ་ལ་སོགས་པ། དེ་བཅས་ཀྱི་ལུས་ངག་གི་རྣམ་རིག་དེ་ཚོ་ཡང་ཡོང་ས་དེ་ག་ནས་ཡོང་བ་རེད་ཅེ་ན། གཞན་གྱི་སེམས་ལ་ལྟོས་ཏེ་ཡོང་བ་ཅིག་རེད། མི་ཕ་ནང་ངོས་དེ་གུས་ཞབས་མ་བྱས་པ་ཡིན་ན། རྣམ་དག་མི་བཏང་མཁན་ཅིག་ཡིན་པ་ཡིན་ན། ཁོ་ལ་གུས་ཞབས་མ་བྱས་པ་ཡིན་ན་དེ་ག་ཚོད་སྐྱོན་ཟེར་མཁན་ཡོད་མ་རེད། ཕ་ནང་ངོས་དེ་རྣམ་དག་བཏང་མཁན་ཅིག་ཡིན་ན། ཨོ་ཁོ་ང་ཐུག་སོང་ནས་ཁོས་ང་ལ་ཡང་འདྲི་མེད་ཅིག་བཏང་མ་བྱུང་བསམ་ནས་བསམ་བློ་ནང་དེ་འདྲའི་དྲན་མཁན་ཅིག་ཡིན་པ་ཡིན་ན་འཚེ་བ་གི་རིགས་ཅིག་ཆགས་བསྡད་ཡོད་རེད་པ། དངོས་སུ་འཚེ་བ་མ་བྱུང་བ་ཡིན་ན་ད་འཚེ་བའི་རིགས་སུ་གཏོགས་པ་ཅིག་རེད། མི་ཕ་ནང་ངོས་ཀྱི་སེམས་མ་དགའ་བར་བྱེད་པ་ཅིག་རེད་པ། དེ་འདྲ་ཡིན་ཙང་འཚེ་བ་དང་འཚེ་བ་མེད་པའི་རྣམ་གཞག་གི་དབྱེ་བའི་ཐོག་ནས་གཞན་གྱི་བསམ་བློ་ལ་ཡ་མི་དགའ་བ་དང་འདོད་པ་མ་ཁེངས་པ་མ་རངས་པ། ལྗིད་ལོག་པ་སྐྱུག་བྲོ་བ་ལ་སོགས་པ་དེ་འདྲའི་བྱུང་བའི་རིགས་ག་འདྲས་ཕྱིན་པ་ཡིན་ན་ཡང་། དངོས་སུ་ཡ་རབས་ཀྱི་སྤྱོད་པ་དང་འགལ་བ་དང་བཟང་སྤྱོད་དང་འགལ་བ་དེ་འདྲ་མིན་པ་ཡིན་ན་ཡང་། དེ་གཞན་གནོད་ཀྱི་ཕྱོགས་སུ་གཏོགས་པ་ཡིན་པ་དེ་ཕྱིན་པ་བྱས་ནས་སྤོང་དགོས་ཡ་དེ་ཡ་རབས་བཟང་སྤྱོད་ཀྱི་བྱེད་སྟངས་ཀྱི་ད་སྡོམ་བརྒྱབ་ནས་ཞུས་ན་དེ་འདྲའི་རབས་ཅིག་རེད། བྱེད་དུས་སྐབས་ལ་ཡ་རབས་བཟང་སྤྱོད་ཟེར་ཡ་དེ་ཕྱོགས་གཅིག་ནས་བྱས་པ་ཡིན་ན། འཇིག་རྟེན་སྤྱི་ཡོངས་ལ་ཁྱབ་པའི་གནས་སྟངས་ཅིག་རེད་མ་གཏོགས། མི་རིགས་སོ་སོ་ལ་ཡ་མི་རིགས་དེ་གི་ཡ་རབས་བཟང་སྤྱོད་འདི་རེད་ཟེར་ནས་ཟུར་དུ་དབྱེ་བ་ཕྱེ་ནས་མི་རིགས་གཞན་པ་ལ་མ་ཁྱབ་པ་ཅིག་ཧ་ལམ་བཤད་ཡ་ཡོད་མ་རེད་བསམ་འདུག་དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཚེ་བ་དང་འཚེ་བ་མེད་པའི་རྣམ་གཞག་གི་ཐོག་ནས་བཟང་སྤྱོད་དང་ངན་སྤྱོད་ཀྱི་དབྱེ་བ་ཕྱེ་འགྲོ་དུས་སྐབས་ལ། དེའི་དབྱེ་བ་དེ་འཇིག་རྟེན་ཡོངས་ཁྱབ་རེད། སར་བོམ་ཟེར་ཡ་དེ་རེད། ཡུ་ནི་ཝར་སལ་སི་ཊེན་ཌར་ཆགས་འགྲོ་བ་རེད། དེ་དང་དེ་བྱེད་དུས་སྐབས་ལ་ཡ་བཟང་སྤྱོད་དེ་བོད་པའི་མི་རིགས་ལ་ཡ་རང་ཆས་སུ་ཡོད་པ་དེ་ང་ཚོའི་ཁྱད་ཆོས་ཅིག་རེད། ཡིན་ན་དེ་བཟང་སྤྱོད་ཀྱི་རྣམ་གཞག་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ཟེར་ལབ་ཡ་ཡོད་མ་རེད། མི་གཞན་པ་ལས་བཟང་སྤྱོད་མང་བ་ང་རང་ཚོ་ལ་རང་ཆས་སུ་ཡོད་པ། ལྷག་པར་དུ་འཚེ་བ་དང་འཚེ་བ་མེད་པའི་རྣམ་གཞག་གི་ཐོག་ལ། བསམ་བློ་ནང་ཚོར་སྣང་ཡོད་པ། སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་མགོ་སྒང་ལ་རྡོག་རྫིས་མི་གཏོང་བ་བྱེད་ཡ་དང་ཤི་ཅིག་ཡིན་ནའི་མ་བསད་པ་བྱས་ནས། འོས་འཚམ་གྱི་ས་ཆ་ཅིག་ལ་གློད་ཡག་གི་དགོངས་གཞི་དེ་ཚོ་རང་བཞིན་གྱིས་འཇགས་བསྡད་པ་དེ་བོད་པའི་བཟང་སྤྱོད་ཀྱི་ཐུན་མོང་མ་ཡིན་པའི་གནས་སྟངས་ཅིག་རེད་དེ། ཡིན་ན་ཡང་དེ་བཟང་སྤྱོད་ཀྱི་འབྱུང་ཁུངས་དེ་འཇིག་རྟེན་སྤྱི་ཡོངས་ཀྱི་མཚན་ཉིད་ཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་བོད་པའི་ཐུན་མོང་མ་ཡིན་པའི་རྣམ་གཞག་ཅིག་གི་ཐོག་ནས་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོས་འཚེ་བ་དང་འཚེ་བ་མེད་པའི་རྣམ་གཞག་གི་དབྱེ་བ་དེ་ཡག་པོ་ཅིག་ཤེས་དགོས་ཡ་དང་། མི་ཚེའི་ནང་ལ་སྤྱོད་ཚུལ་ག་འདྲས་བྱས་ནས་འཚེ་བ་མེད་པ་བྱེད་དགོས་ཡ་གི་བསམ་ཚུལ་ཅིག་ཡོད་པ་ཡིན་ན་བཟང་སྤྱོད་ཀྱི་ས་བོན་དེ་ཏག་ཏག་ཐེབས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་རང་གི་བཟང་སྤྱོད་ཡོང་ཁུངས་ཀྱི་སྲོལ་རྒྱུན་དེ་ལ་མཐུད་ནས་བསྡད་ཐུབ་ཡ་ཅིག་སྐུད་པ་དེ་མ་ཆད་པ་བྱས་ནས་བསྡད་ཐུབ་ཡ་ཅིག་བྱས་པ་ཡིན་ན། ཨ་ནི་ང་ཚོའི་བཟང་སྤྱོད་དེ་ཉམས་གི་མ་རེད་ཟེར་བྱས་འདུག་ཞུ་གི་ཡོད། ད་དུས་ཚོད་རྫོགས་པ་རེད། བྱས་ཙང་ངས་བསྡད་བཞག་གི་ཡིན། གཤམ་དུ། སྐར་མ། ཆུ་ཚོད་12་ཟིན་ཡ་ལ་སྐར་མ་5་ཡོད་ཡོད་ཀྱི་བར་དུ་ལ་ནི་ད་ལྟ་དྲི་བ་དྲིས་ལན་འབུལ་ཡག་གི་དུས་ཚོད་ཅིག་སྤྲད་ཀྱི་ཡོད། བྱས་ཙང་དྲི་བ་དྲིས་ལན་དེ་ཨ་ནི་འབྲེལ་ཡོད་ཚང་མས་དྲི་བ་བཏང་མཁན་ཚང་མས། ཡ་རབས་བཟང་སྤྱོད་དེ་རྒྱུད་ལ་ཉམས་ལེན་བྱེད་སྟངས་དང་ཡ་རབས་བཟང་སྤྱོད་ཟེར་ཡ་གི་ཨ་ནི་ཡ་རབས་དང་མ་རབས་ཀྱི་དབྱེ་བ་འབྱེད་སྟངས། ཡ་རབས་བཟང་རབས་སོ་སོའི་རྒྱུད་ལ་ཡོད་པ་ནང་བཞིན་ཨ་ནི་ང་རང་ཚོའི་སྤྱི་ཚོགས་ཐོག་ཏུ་ཡང་ན་མི་གཞན་པའི་གི་རྒྱུད་ལ་ཁྱབ་སྤེལ་བྱེད་སྟངས་ལ་སོགས་པའི་དེ་འདྲའི་གི་ཐོག་ལ་ནི་ཅིག་སྐབས་བབ་པའི་འབྲེལ་བ་ཡོད་པའི་གི་ཐོག་ནས་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་གནང་མཁན་ཡོད་ན་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཞབས་འདྲེན་རེད་ཟེར་ཡག་གི་སྐད་ཆ་ཅིག་འདུག་བ། ཞབས་འདྲེན། གཅིག་བོད་པའི་ཞབས་འདྲེན་རེད། ཡང་སངས་རྒྱས་བསྟན་པའི་ཞབས་འདྲེན་རེད། མི་རིགས་ཀྱི་ཞབས་འདྲེན་རེད་ཟེར་ཡག་ཅིག་འདུག་བ། དེ་ཕྱོགས་གཅིག་ལྟ་དུས་ན་སྤྱི་ཚོགས་ནང་ལོགས་ལ་སྐྱོན་ཆ་ཕྲན་བུ་ཙམ་ཡོད་པའི་ཆ་ནས་ཞབས་འདྲེན་རེད་ཟེར་དེ་ཡང་འགྲོ། ཡང་ཕྱོགས་གཅིག་ལྟ་ན་སྐྱོན་ཆེན་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཞབས་འདྲེན་རེད་ཟེར་ཡག་ཅིག་འདུག་བ། དེ་འདུག་དེ་ཞབས་འདྲེན་གྱི་ཚིག་ཡོད་སྟངས་དེ་ཏོག་ཙམ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་མི་རིགས་ཀྱི་ཞབས་འདྲེན་ཡིན་ན་མི་རིགས་ཀྱི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། སངས་རྒྱས་བསྟན་པའི་ཞབས་འདྲེན་ཡིན་ན་སངས་རྒྱས་བསྟན་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། ཨ་ནི་གྲྭ་པ་གཅིག་གི་ཞབས་འདྲེན་ཡིན་ན་གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། བོད་གཞུང་གི་ཞབས་འདྲེན་ཡིན་ན་བོད་གཞུང་གི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་དཀའ་ལས་རིན་པོ་ཆེ་གིས་ཅིག་གསུང་རོགས་གནང་། སྤྱིར་བཏང་ང་ཚོའི་བོད་ཀྱི་སྐད་ཀྱི་ནང་ལ་ཞབས་འདྲེན་ཟེར་ཡ་གཅིག་དང་མགོ་འདྲེན་ཟེར་ཡ་གཅིག་གི་ཚིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་རེད། མགོ་འདྲེན་ཟེར་ཡ་དེ་ཡར་འཐེན་མཁན་དེ་ཡིན་པའི་ཁུལ་རེད། ལྟག་སྒོ་བརྒྱུད་ནས་ཡར་འཐེན་མཁན་དེ་ཚོ་ནི་ཁོ་མགོ་འདྲེན་བཏང་བ་རེད། ཨ་ནི་མར་འཐེན་མཁན་དེ་ལ་ཡ་ཞབས་འདྲེན་ཞུས་པ་རེད། ཞབས་ལ་ཐག་པ་བརྒྱབ་པ་རེད། ཞབས་ཐག་བཏགས་པ་རེད། ཞབས་འདྲེན་ཞུས་པ་རེད། བྱས་ནས་དེ་ཐ་སྙད་དེ་འདྲ་ཅིག་ཡོད་རེད། བྱས་ཙང་ཞབས་འདྲེན་ཟེར་ཡག་གི་ཐ་སྙད་དེ། ག་འདྲས་བྱས་ནས་ཡོང་བ་རེད་ཟེར་ན། གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཡང་སྒྲིག་འཛུགས་ཡིན་ནའི་རེད། མི་རིགས་ཡིན་ནའི་རེད། དེའི་གཟུགས་བརྙན་དེ་ལ། དེ་གི་ཕྱི་མཐོང་དེ་ལ་གནོད་པ་ཡིན་ན། ཁོ་ཏོག་ཙམ་མར་ཆུང་རུ་བཏང་ཡག་གི་བཟོ་འདྲ་ཅིག་མར་བྲལ་འགྲོ་ཡག་གི་བཟོ་འདྲ་ཅིག་དེ་འདྲ་ཡོང་གི་ཡོད་ཡིན་ཙང་ཞབས་འདྲེན་ཟེར་ཡག་གི་ཚིག་དེ་འདུག་སེ་བྱུང་བ་རེད། དེ་རིང་སང་ཉིན་ཞབས་འདྲེན་མ་གཏོགས་རྐང་འདྲེན་ཟེར་ཡག་ཤ་ལབ་མཁན་མི་འདུག་བ། གཞན་བོད་ཀྱི་ནང་ཚིག་གི་ནང་གཉིས་ཆ་ཡོད་རེད། བོད་པའི་སྐད་ཆ་བཤད་སྟངས་ནང་ཁོ་རྐང་འདྲེན་རེད་ཟེར། ཁོ་ཞབས་འདྲེན། ཞབས་འདྲེན་ཟེར་དུས་ཞེ་ས་ཞུས་པའི་སྐད་ཆ་རེད་བ། རྐང་འདྲེན་ཟེར་དུས་ཞེ་ས་མ་བརྗེད་པ་བྱས་ནས་ལབ་དགོས་རེད་བ། བྱས་ཙང་རྐང་པ་ལ་ཐག་པ་བརྒྱབ་ནས་མར་འཐེན་འགྲོ་མཁན་ཅིག་ལ་བརྩི་གི་ཡོད་རེད། གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། གྲྭ་པ་གཅིག་གིས་སྤྱོད་པ་ངན་པོ་ཅིག་བྱས་པ་ཡིན་ན། གྲྭ་པ་གཅིག་གིས་ཁྱིམ་པ་སུན་འབྱིན་གྱི་ལས་ཀ་ཅིག་བྱས་པ་ཡིན་ན། ཕྱི་ལོགས་ལ་ལྟ་བསྡད་མཁན་མང་ཆེ་བ་ཅིག་གིས་གྲྭ་པ་བྱེ་བྲག་པ་དེ་གི་མིང་བཏོན་ནས་སྨད་ར་བཏང་གི་མ་རེད། ཁོ་བློ་བཟང་ཚེ་རིང་ཟེར་མཁན་གྱི་གྲྭ་པ་དེས་སྤྱོད་པ་ངན་པ་དེ་འདྲས་བྱས་འདུག་ག་ཟེར་ནས་དེ་ལབ་མཁན་ཧ་ལམ་དཀོན་པོ་ཡོད་རེད། དེ་ཐོག་མ་ད་ག་ གྲྭ་པ་དེ་བྱས་དེ་ད་དེ་འདྲ་རེད་ད། གྲྭ་པ་དེ་ཚོས་བྱས་མི་ཡོང་། བོད་པ་གཅིག་གིས་གླང་ཤ་འཚོང་ཡག་ཅིག་ཁྱེར་ནས་སྐོར་རྒྱག་ལ་ཟིན་པ་ཡིན་ན། བོད་པ་ཚོས་གླང་ཤ་བཙོང་གི་ཡོད་རེད་ད་ལབ་ཀྱི་རེད་མ་གཏོགས། ཁོ་ཟིན་བཞག་ཡག་གི་མི་དེ་མིང་བཏགས་ནས་ཁོས་གླང་ཤ་བཙོང་པ་རེད་ལབ་ཀྱི་མ་རེད། དེ་དེང་རབས་སྐད་ཀྱི་ནང་ལ་ཀོ་མུ་ནལ་ཟེར་ཡག་ཅིག་ལབ་ཀྱི་འདུག་ཨ། དེ་གང་ག་གཅིག་པ་རེད། རྒྱ་ནག་གི་སྲོལ་རྒྱུན་ནས་བྱུང་བའི་ནང་པའི་རབ་བྱུང་དེ་ཚོས་དམར་ཟས་ཁྱོན་ནས་མཆོད་ཀྱི་མ་རེད། ཤ་རྩ་ནས་ཟ་གི་མ་རེད། གྲྭ་པ་ཡིན་ཕྱིན་ཆད་ལ་ཤ་ཟ་གི་མེད་པ་རང་ཤེས་བྱ་རེད་ཤོད་རེད། ད་ད་རེས་སང་ཉིན་ང་ཚོ་བོད་པའི་བླ་མ་ཆེན་པོ་དང་དགེ་འདུན་པ་དེ་ཚོ་ཐའེ་ཝན་དང་མ་ལེ་ཤི་ཡ་དང་སིང་ག་པུར་ཟེར་བ་དེ་ནི་ཕར་ཆོས་ཀྱི་འཁོར་ལོ་བསྐོར། ཌོ་ལར་གྱི་འཁོར་ལོ་སྡོད། བྱས་པའི་སྐབས་ལ་ཡ། ལམ་སང་ཤ་མཆོད་དུས་སྐབས་ལ་བོད་ཀྱི་སྤྱི་ཚོགས་ནང་མ་བདེ་ཡ་ཞེ་པོ་ཅིག་ཡོད་རེད། མཐོང་མ་བདེ་ཡ་རེད། ད་དེ་ལམ་སང་གང་ཟག་བྱེ་བྲག་པ་དེའི་རྐང་པ་ལ་རྐྱང་རྐྱང་བཟུང་ནས་རྩ་ནས་ལབ་ཀྱི་མ་རེད། བོད་པའི་བླ་མ་དེ་ཚོ་ཤ་ཟ་གི་འདུག་ད། ཡ་ཧ་ལས་ལས་བྱས་ནས། བོད་པའི་གྲྭ་པ་དེ་ཚོ་ཤ་ཟ་གི་འདུག་ད། བོད་པའི་བླ་མ་ཚོ་ཤ་ཟ་གི་འདུག་ཁ་སང་ཟ་ཁང་ནང་སླེབས་སོང་། ཤ་དགོས་ཡོད་ཟེར་གི་འདུག་ང་ཚོས་ཧ་ལས་སོང་ཟེར། འདི་བྱས་དུས་སྐབས་ལ། ཁོས་སྨད་ར་དེ་སྤྱི་ལ་ཁྱབ་པ་བྱུང་སོང་ང་། སྨད་ར་སྤྱི་ལ་ཁྱབ་པ་བྱུང་བ་ཡིན་ཙང་། ཨ་ནི་གྲྭ་པ་ཡོངས་རྫོགས་ཀྱི་ཞབས་འདྲེན་རེད་ཟེར་ཡ་དང་བོད་མི་རིགས་ཀྱི་ཞབས་འདྲེན་རེད་ཟེར་ཡ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། རབ་བྱུང་གི་སྡེ་ལ་གཏོགས་པའི་རབ་བྱུང་གཅིག་གིས་སྤྱོད་པ་ངན་པ་བྱས་པའི་གྲྭ་པ་མ་ཡིན་པ་དེ། མིང་ཆད་ངན་པ་དེ་གྲྭ་པ་སྤྱི་ཡོངས་ལ་ཕོག་པ་ཡིན་ཙང་། ཁོ་རང་ག་པར་འགྲོ་མིན་ལ་མ་ལྟོས་པའི་གྲྭ་པ་སྤྱི་ཡོངས་ལ་གནོད་སྐྱོན་བཟོ་ཡོད་རེད། འདུལ་བའི་ནང་ལ་གཟིགས་དང་། ཁྲིམས་253་གྱི་ནང་མང་ཆེ་བ་ཅིག་གིས་མིའི་ཁ་བཏང་ནས་ཨ་ནི་ཁྲིམས་བཅད་དགོས་པ་ཤ་སྟག་བྱུང་ཡོད་རེད། གླེང་གཞི་དང་བྱུང་བ་དེ་ཚོ་བཤད་ནས། ཤཱཀྱ་རྣམས་ཀྱི་དགེ་སྦྱོང་གི་ཚུལ་ནི་ཚིག་གོ་ཟེར་ནས་ད་མི་གང་གས་དེ་ལབ་དུས་སྐབས་ལ་ཨ་ནི་ལྟུང་བ་བཅས་རན་བསྡད་ཡོད་རེད། བཅས་པ་ཅིག་གནང་རན་བསྡད་ཡོད་རེད། དགེ་སྦྱོང་གི་ཚུལ་ནི་ཚིག་གོ། ད་ཁོ་ཚོ་དགེ་སྦྱོང་ཡིན་གྲྭ་པ་ཡིན་ལབ་པ་མ་གཏོགས་ཚིག་ཙམ་གྱིས་མ་གཏོགས་དོན་དག་ལ་ག་གེ་མི་འདུག་པ་ཟེར་ནས་དེ་དུས་ནས་སྤྱི་ཡོངས་ལ་ཡ་གྲྭ་པ་མ་ཡིན་པ་དེ་ཡོང་དགོས་རེད་པ། བྱས་ཙང་མི་རིགས་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་མི་རིགས་ཀྱི་ཞབས་འདྲེན་དང་། བསྟན་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་བྱས་པ་ཡིན་ན་བསྟན་པའི་ཞབས་འདྲེན། གྲྭ་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་གྲྭ་པའི་ཞབས་འདྲེན་ཚུལ་གང་ག་རང་བཞིན་གྱིས་ཆགས་འགྲོ་བ་རེད། དེ་གས་གོ་མི་བདེ་བ་གས་ཨ་ཡོད་ན་བསམ་གྱི་འདུག།